ཉེ་ཆར་བོད་མི་ཕྱི་སྒེར་གཉིས་ཀྱིས་འཚོགས་ལ་ཉེ་བའི་རྒྱ་ནག་ནང་གི་དགུན་ཁའི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་མཚོན་ཆེད་ལས་འགུལ་འདྲ་མིན་སྤེལ་བཞིན་པའི་ཁྲོད། འདི་ག་སུད་སི་ནང་གནས་བཞུགས་མཁན་ད་ལྟ་དགུང་ལོ་59་ཡིན་པའི་བོད་དོན་ལས་འགུལ་བ་བློ་བརྟན་རྣམ་གླིང་ལགས་ཀྱིས། ལུས་ལ་བོད་ཆས་གྱོན་པ་དང་བོད་ཀྱི་རྒྱལ་དར་སོགས་བསྣམས་ནས་རྒྱབ་ཁུག་དང་གང་ཤར་ཡོ་བྱད་སོགས་ཀྱི་སྟེང་དུ། རྒྱ་ནག་ལ་ཨོ་རྩལ་འཚོགས་རྒྱུར་འོས་བབ་མེད་ཅེས་དང་བོད་ནི་རང་དབང་རང་བཙན་ཡིན་ཞེས་སོགས་བརྗོད་ཚིག་འདྲ་མིན་བྲིས་ནས། ཟླ་འདིའི་ཚེས་26་ཉིན་གྱི་སྔ་དྲོ་ཆུ་ཚོད་11་གི་སྟེང་སུད་སི་རྒྱལ་ས་སྦེན་གྱི་གྲོས་ཚོགས་ཁང་གི་མདུན་ཐང་དུ་ལས་འགུལ་དབུ་འཛུགས་གནང་ཡོད་པ་རེད། ལས་འགུལ་འདི་ནི་གང་ཤར་གྱི་རྣམ་པ་བསྟན་ནས་ཞི་བའི་གོམ་བགྲོད་གནང་རྒྱུ་ཡིན་པ་དང་། དེ་ནི་གྲང་ངར་ཆེ་བའི་ལམ་ཐག་དང་ཧ་ཅང་ལྗིད་ཚད་ཆེ་བའི་གང་ཤར་ལྷམ་སོགས་གྱོན་ནས། ཉིན་གྲངས་བརྒྱད་ཀྱི་རིང་ལ་སྤྱི་ལེ་900་ལྷག་གི་བར་ན་རྟེན་གཞི་བྱས་ཡོད་པའི་ཨོ་རྩལ་ལྷན་ཚོགས་ཀྱི་ལས་ཁུངས་མདུན་བར་ཞི་བའི་གོམ་བགྲོད་གནང་ནས། མཐར་ཕྱི་ཟླ་2་པའི་ཚེས་3་ཉིན་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག། ཐེངས་འདིར་ཁོང་གིས་གང་ཤར་གྱི་ཞི་བའི་གོམ་བགྲོད་འདི་འདྲ་གནང་དགོས་པའི་རྒྱུ་མཚན་ནི། སུད་སི་ནང་གི་ལུས་རྩལ་བ་ཚོ་རྒྱ་ནག་གི་ཨོ་རྩལ་འགྲན་ཚོགས་ལ་མཉམ་ཞུགས་མི་གནང་རྒྱུའི་རེ་སྐུལ་གཙོ་བོ་ཡིན་པ་དང་། ཁོང་གིས་མུ་མཐུད་དུ་ལས་འགུལ་འདིའི་སྐོར་ལ་འདི་ལྟར་གསུངས་གནང་སོང་། དེ་རིང་སྤྱི་ཟླ་དང་པོའི་ཚེས་26་ཉིན་མོ་དེ་ལ་ཡ་ཨ་ནི་སུད་སི་གི་རྒྱལ་ས་སྦེན་ནས་ཨ་ནི་ལོ་ཟན་ལ་ཡ་ཨ་ནི་གང་བྱུང་གི་ལྷམ་གོག་གོན་ནས་འགྲོ་ཡག་གི་ལས་འགུལ་འདི་འདུག་སེ་འགོ་ཚུགས་པ་ཡིན། ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ལྟ་སུད་སི་གི་ཨ་ནི་རྩེད་མོ་རྩེ་མཁན་ཚོ་ལ་ཡ་ཨ་ནི་མི་སྒེར་ག་ས་རྒྱ་ནག་གི་ཨོ་ལིམ་པིག་2022་དེ་ལ་མ་ཕེབས་རོགས་གནང་། འདི་ཐེབས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་ཨ་ནི་རྒྱ་མིས་བོད་དང་ཤིན་ཅང་། ད་ག་ནང་བཞིན་ཧོང་ཀོང་། ནང་སོག། ད་ག་ནང་བཞིན་ཝུ་གུར་ནང་ལ་ཡ་ཨ་ནི་མི་གསོད་ཁྲག་སྦྱོར་བྱས་པ་དེ་ལ་ཁྱེད་རང་ཚོ་གིས་ཁས་ལེན་པ་དང་གཅིག་པ་རེད། བྱས་ཙང་འདི་ངས་ཀྱིས་ཁོང་ཚོ་ལ་ཡ་གསལ་པོ་ཞེ་པོ་ཅིག་ལབ་ནས། ཨ་ནི་གང་ལྟར་ཡིན་པ་དེ་རིང་ཏ་རིག་26་ནས་བྱས་ནས་ཏ་རིག་3་བར་དུ་ཁྱེད་རང་ཚོ་ལ་ཨ་ནི་དུས་ཚོད་དང་མ་སོང་གོ་སྐབས་འདི་ངས་ཁྱེད་རང་ཚོ་ལ་ཕུལ་གྱི་ཡོད། ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་རོགས་གནང་། ཨ་ནི་དེ་ལ་མ་བསྡད་པ་ཅིག་གནང་རོགས་གནང་། ཨ་ནི་ཅིག་ཁོང་ཚོ་ལ་ངས་ཀྱིས་རེ་སྐུལ་ཞུ་གི་ཡོད། དེ་ཡིན་དུས་ག་ནས་ཨ་ནི་དེ་རིང་རྩ་བའི་ཡག་པོ་ཞེ་དྲག་བྱུང་སོང་། རྐང་པ་ན་ཡ་དང་སྐེད་པ་ན་ཡ་ད་དེ་ཚོ་ཡིན་པ་རེད། ག་ཞུ་གི་རེད། གང་ཡིན་ཟེར་ན་ལྷམ་གོག་དེ་ལྗིད་ཁོག་ཆེན་པོ་ཞེ་པོ་ཡོད་དུས་ག་ནས། ཡིན་ནའི་ད་ལྟ་ཚགས་པར་རྒྱག་མཁན་དང་ཨ་ནི་སུད་སི་གི་སྙན་གྲགས་ཅན་གྱི་ཨ་ནི་ག་ཞུ་གི་རེད། སྒྱུ་རྩལ་པ་ཁོ་རང་དེ་རིང་ཕེབས་བྱས་ཡུར་ཁལ་ཏ་ཁོ་རང་ཕེབས་ནས་ཨ་ནི་ཞེ་དྲག་གི་ཡག་པོ་བྱུང་སོང་བསམ་གྱི་འདུག། ཨ་ནི་སང་ཉིན་ཉི་མ་གཉིས་པ་འདི་ད་ལྟ་མུ་མཐུད་ནས་འདུག་སེ་འགྲོ་ཡ་ཡིན། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཁོང་གི་ལས་འགུལ་འདི་ལ་ཕྱི་ནང་གི་ཚགས་པར་གྱི་གསར་འགོད་པ་དང་སུད་སི་ནང་གི་སྒྱུ་རྩལ་བ་གྲགས་ཅན་ཡེ་ཁ་ཁྲོ་མཆོག་ཕེབས་ནས་རྒྱབ་སྐྱོར་གནང་ཡོད་འདུག། བློ་བརྟན་རྣམ་གླིང་ལགས་ནི་དུས་རྒྱུན་ཁོང་སྒེར་ནས་བོད་དོན་སྐོར་ལས་འགུལ་སྣ་མང་སྤེལ་མཁན་ཞིག་ཡིན་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་མགོན་འཇིགས་མེད་ནས།